སྲིད་ཞིའི་རྣམ་འདྲེན། ༸གོང་ས་སྐྱབས་མགོན་རྒྱལ་བའི་དབང་པོ། ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་འཁྲུངས་རབས་གསོལ་འདེབས་བྱིན་རླབས་བདུད་རྩིའི་སྤྲིན་ཕུང་ཞེས་བྱ་བ་བཞུགས་སོ། ཨོཾ་སྭ་སྟི། ཐུབ་དབང་རྣམས་ཀྱི་པད་དཀར་རྟག་བསྔགས་ཤིང་། རྩོད་དུས་ཞིང་འདི་སྙིང་སྟོབས་ཆེན་པོས་བཟུང་། སྤངས་རྟོགས་མཐར་ཕྱིན་སྐུ་བཞིའི་བདག་ཉིད་ཆེ། སྟོན་མཆོག་དོན་ཀུན་གྲུབ་པའི་དགེ་ལེགས་སྩོལ། བདེ་གཤེགས་ཀུན་འཕགས་ངོ་བོར་སངས་རྒྱས་ཀྱང་། ཚེ་འོད་དཔག་མེད་སྲས་ཀྱི་ཐུ་བོའི་ཚུལ། གངས་ཅན་ལྷ་གཅིག་རྒྱལ་ཀུན་སྙིང་རྗེའི་བདག། བླ་མ་སྤྱན་རས་གཟིགས་ལ་གསོལ་བ་འདེབས། མགོན་ཁྱེད་གང་འདུལ་སྤྲུལ་པའི་ཟློས་གར་ཏེ། འཕགས་ཡུལ་སོ་དྲུག་གངས་རིའི་ཆོས་རྒྱལ་བཅུ། པཎ་གྲུབ་17་རྒྱལ་མཆོག་རིམ་བྱོན་སོགས། སྐུ་ཕྲེང་གསེར་རིའི་ཕྲེང་བ་ཚར་དུ་དངར། རྒྱལ་པོ་འཇིག་རྟེན་དབང་དང་ཁྱེའུ་སྣང་། ཁྱེའུ་གསལ་དང་རྒྱལ་བུ་ཆགས་མེད་ཅན། ཀུན་ཏུ་དགའ་དང་མི་བདག་ལྷ་སྐལ་དང་། ཆོས་རྗེ་དཀོན་མཆོག་འབངས་ལ་གསོལ་བ་འདེབས། རྒྱལ་སྲས་དད་པ་བརྟན་དང་དཔལ་བཟང་མཚན། དད་པ་རབ་བརྟན་རྒྱལ་པོ་བློ་གྲོས་འཕེལ། ཚངས་སྤྱོད་དགའ་འཛིན་དགེ་བསྙེན་བཙུན་པ་དང་། འདུལ་འཛིན་རིན་ཆེན་དཔལ་ལ་གསོལ་བ་འདེབས། ཁྱེའུ་ཟླ་བ་རིན་ཆེན་སྙིང་པོ་དང་། པདྨ་དང་ནི་འོད་ཟེར་བྱམས་པའི་མཚན། སེང་གེའི་སྒྲ་དང་རྒྱལ་སྲས་བདེ་མཆོག་དཔལ། ལྷ་ཡི་རྒྱལ་པོའི་ཞབས་ལ་གསོལ་བ་འདེབས། དགེ་འདུན་འཕེལ་དང་ཕོ་རེང་རཱཛའི་ཞབས། གེ་སར་མཚན་དང་རི་བོང་སྤྲུལ་པ་ཅན། ལོ་བརྒྱད་བྱིས་པ་རྒྱལ་པོ་རྫི་བོ་པ། བྲམ་ཟེ་རིན་ཆེན་མཆོག་ལ་གསོལ་བ་འདེབས། བསམ་གཏན་བཟང་པོ་དུར་ཁྲོད་རྣལ་འབྱོར་པ། གླིང་ཕྲན་རྒྱལ་པོ་སོ་ལོང་ཀུན་ཏུ་རྒྱུ། རྒྱལ་པོ་སྐྱབས་སྦྱིན་ས་སྐྱོང་གཙུག་ལག་འཛིན། ཆོས་རྗེ་དགེ་བ་དཔལ་ལ་གསོལ་བ་འདེབས། གངས་ཅན་ཐོག་མའི་རྗེ་བོ་རྒྱལ་རིགས་ཏེ། སཱ་ལ་ཆེན་པོའི་རྒྱུད་ལས་གཉའ་ཁྲི་བཙན། ཨེ་ཤོ་ལས་དང་ལྡེ་འཕྲུལ་གནམ་གཞུང་བཙན། ཡུངས་ཀུར་སྙེ་མས་ལྡེ་རྗེར་གསོལ་བ་འདེབས། ས་དཔྱད་དགྲ་དཔུང་བཙན་དང་གངས་ལྗོངས་སུ། དམ་ཆོས་དབུ་བརྙེས་མཐོ་རིས་གཉན་བཙན་དང་། ཇོ་ཤཱཀ་རྣམ་གཉིས་སྤྱན་དྲངས་ཡེ་ཁྲིམས་སོགས། སྲོལ་གཏོད་སྲོང་བཙན་སྒམ་པོར་གསོལ་བ་འདེབས། བྱ་དང་དཀར་ཡོལ་བཅས་སུ་འདུས་སྲོང་རྗེ། ལུགས་གསུམ་གཙུག་ལག་ཁང་བཞེངས་མཁན་སློབ་དང་། བཀའ་བསྟན་གདན་དྲངས་རབ་བྱུང་སྡེ་སོགས་བཙུགས། ཁྲི་སྲོང་ལྡེ་བཙན་རྗེ་ལ་གསོལ་བ་འདེབས། གསར་བརྗེ་སྐད་ཅིག་ཆོས་ཀུན་དག་ཐེར་དང་། དགེ་འདུན་སྲི་ཞུར་བརྩོན་མཛད་ཁྲི་རལ་པ། འཁོར་ལོ་སྡོམ་པར་སྒྲུབ་བརྙེས་13་ཡུལ། འདྲེན་མཛད་ནག་པོར་སྤྱོད་པར་གསོལ་བ་འདེབས། དི་པཾ་ཀ་རའི་ཐུགས་སྲས་བཀའ་གདམས་པའི། མེས་པོ་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཆེ། གཏེར་ཆེན་མངའ་བདག་ཉང་དང་ཀླ་ཚང་གི། བཀའ་བབས་ཆོས་དབང་གུ་རུར་གསོལ་བ་འདེབས། མངའ་རིས་པཎ་ཆེན་པདྨ་དབང་གི་རྒྱལ། རྫུ་འཕྲུལ་མངའ་བརྙེས་བྱང་བདག་དབང་པོའི་སྡེ། ཧོར་བཏུལ་བོད་འབངས་བདེར་བཀོད་ཆོས་རྒྱལ་འཕགས། ནེ་པཱལ་མཁས་དབང་དཔལ་རྡོར་གསོལ་བ་འདེབས། རྣམ་སྲས་བཀའ་བབས་ཁ་ཆེའི་དགོན་པ་བ། བིར་ཝའི་བྱིན་རླབས་ས་ཆེན་ཀུན་དགའ་སྙིང་། གྲུབ་རྟགས་མངོན་གྱུར་འགྲོ་མགོན་གཡུ་བྲག་པ། གཡའ་བཟང་ཆོས་སྨན་ཅན་ལ་གསོལ་བ་འདེབས། ལུས་སེམས་མུན་སེལ་སུམ་སྟོན་ཡེ་ཤེས་གཟུངས། བདེ་འགྲོའི་འགྱིག་སྐྱོབ་ལྷ་རྗེ་དགེ་བ་འབུམ། འཁོན་རིགས་བཙུན་པ་བདེ་ཆེན་བློ་གྲོས་རྒྱལ། རིན་ཆེན་ཆེ་མཆོག་གྲུབ་ལ་གསོལ་བ་འདེབས། རྒྱལ་བ་གཉིས་པའི་གསུང་སྲས་བསམ་ཡས་པ། འབྲས་སྤུངས་ཕྱག་བཏབ་འཇམ་དབྱངས་ཆོས་རྗེ་སོགས། རབ་འབྱམས་སྒྱུ་འཕྲུལ་བཀོད་པ་མཐའ་ཡས་པའི། སྤྲུལ་པའི་རོལ་གར་སྟོན་ལ་གསོལ་བ་འདེབས། གུར་མི་ངན་པའི་ཅོ་རིས་སད་དུ་བལྟམས། འཇམ་མགོན་ཙོང་ཁ་པ་ཡི་ཐུགས་སྲས་ཕུལ། པཎ་ཆེན་གྲགས་པས་ཐམས་ཅད་མཁྱེན་པར་གསོལ། རྒྱལ་དབང་དགེ་འདུན་གྲུབ་པར་གསོལ་བ་འདེབས། རྟ་ནག་རུས་ཆེན་སྲེག་སྟོན་དར་རིགས་སུ། བལྟམས་ནས་གསུམ་ལོར་སྒྲ་དབྱངས་ཐོལ་བྱུང་གསུང་། གནས་སྒོ་འབྱེད་ཅིང་མཁས་པའི་དབང་པོ་ཅན། མཚུངས་མེད་དགེ་འདུན་རྒྱ་མཚོར་གསོལ་བ་འདེབས། ལོ་ཙཱ་སྨ་རིའི་གདུང་ལས་སྟོད་ལུང་དར། ཨོ་རྒྱན་བཀའ་བཞིན་བསམ་བཞིན་སྲིད་པ་བཟུང་། མཐའ་འཁོབ་འདུལ་མཛད་གཙུག་ལག་གཞུང་བརྒྱ་གཟིགས། མཁས་གྲུབ་བསོད་ནམས་རྒྱ་མཚོར་གསོལ་བ་འདེབས། ཇིང་གིར་རྗེ་རིགས་ཧོར་སོག་ཡུལ་དུ་འཁྲུངས། རྒྱ་ནག་མོང་གོལ་ཁ་བ་རི་པ་སོགས། གདུལ་དཀའ་འདུལ་མཛད་ཕྱག་ན་པདྨོ་རུ། ཞལ་བཞེས་ཡོན་ཏན་རྒྱ་མཚོར་གསོལ་བ་འདེབས། ཟ་ཧོར་རིགས་ལས་ཁྱུང་ཆེན་མཚན་དཔེའི་ཞལ། རྩ་གསུམ་ཞལ་གཟིགས་དག་སྣང་ཉེར་ལྔའི་བདག། ལུགས་ཟུང་སྤེལ་ཕྱིར་བོད་ཁམས་གཏན་བདེར་བཀོད། ངག་དབང་བློ་བཟང་རྒྱ་མཚོར་གསོལ་བ་འདེབས། རྡུལ་ཉུང་མཚོ་གནས་ལ་འོག་ཡུལ་དུ་བལྟམས། རིག་འཛིན་གྲུབ་པའི་གོ་འཕང་མཐོན་པོར་གཤེགས། རིག་པ་བརྟུལ་ཞུགས་སྤྱོད་པས་གདུལ་བྱ་སྐྱོང་། རིན་ཆེན་ཚངས་དབྱངས་རྒྱ་མཚོར་གསོལ་བ་འདེབས། འབྲོམ་རིགས་ལི་ཐང་ལྷ་ཞོལ་གཟུགས་སྐུ་སྟེ། རྒྱལ་བ་རྒྱ་མཚོའི་སྐུ་རུ་དུ་མས་མཇལ། དགེ་ལྡན་བསྟན་སྐྱོང་དུས་ཀྱི་འཁོར་ལོའི་བདག། རྒྱལ་མཆོག་སྐལ་བཟང་རྒྱ་མཚོར་གསོལ་བ་འདེབས། གེ་སར་ལྷ་སྡེའི་གདུང་ལས་གཙང་ཡུལ་དུ། བལྟམས་ཤིང་མཁྱེན་རླབས་བསྟན་པའི་འཁོར་ལོའི་སྡེ། འཆད་རྩོད་རྩོམ་ལ་ཆགས་ཐོགས་མི་མངའ་བ། བློ་བཟང་འཇམ་དཔལ་རྒྱ་མཚོར་གསོལ་བ་འདེབས། ཇོ་བོ་ཇོ་ཆེན་བྱིན་རླབས་ལྷ་རིགས་ལས། ལྡན་ཡུལ་སྐུ་འཁྲུངས་སྔོན་གནས་རྗེས་སུ་དྲན། ལྷག་པའི་ལྷ་ཡི་ཞལ་གཟིགས་བསྟན་པ་འཛིན། ངག་དབང་ལུང་རྟོགས་རྒྱ་མཚོར་གསོལ་བ་འདེབས། བཟང་པོའི་རིགས་ལས་སྤོང་ཁམས་ཤོ་དྲུག་འགྲོ། གདོང་སུ་སྐུ་བལྟམས་མངའ་འབངས་ཁྲེལ་ཁྲིམས་སྙོམས། མཁས་བཙུན་བཟང་པོའི་བསྟན་འཛིན་གཙུག་གི་རྒྱན། མཚུངས་མེད་ཚུལ་ཁྲིམས་རྒྱ་མཚོར་གསོལ་བ་འདེབས། བྱང་སེམས་རིགས་ལས་མགར་ཐར་ས་ཕྱོགས་འཁྲུངས། འདོད་ཁམས་བདག་མོ་བླ་མཚོར་དངོས་སུ་གཟིགས། ལུང་དང་ལྷ་སྲུང་རྟོགས་པའི་དཔལ་ཡོན་ཕུལ། ངག་དབང་མཁས་གྲུབ་རྒྱ་མཚོར་གསོལ་བ་འདེབས། གཙང་མའི་རིགས་ལས་དབུ་རུ་འོལ་དགའ་རུ། བལྟམས་ཚེ་རྡོ་རྗེ་མཉམ་གཞག་ཞབས་རྗེས་སོགས། ཇི་སྙེད་ངོ་མཚར་མཁྱེན་རླབས་འགྲན་ཟླ་བྲལ། རྗེ་བཙུན་འཕྲིན་ལས་རྒྱ་མཚོར་གསོལ་བ་འདེབས། བཟང་པོའི་གདུང་ལས་དྭངས་སྨད་གླང་མདུན་འཁྲུངས། མཁས་གྲལ་གསར་གཏོད་ཚོར་སྡོམ་ཡོངས་ཁྱབ་བསྩལ། བོད་ལྗོངས་རང་དབང་གཙང་མའི་རྔ་ཆེན་བསྒྲགས། ཟླ་བྲལ་ཐུབ་བསྟན་རྒྱ་མཚོར་གསོལ་བ་འདེབས། དབུས་འགྱུར་འཆང་གི་རིགས་ལས་མདོ་སྨད་ཅེས། འཇམ་མགོན་བླ་མ་མཚན་དཔེ་བཞད་པའི་འདབ། སྟག་འཚེར་ཁབ་ཏུ་དཔལ་ལྡན་ལྷ་མོ་ཡི། ལུང་བཞིན་ངོ་མཚར་གཏམ་ལ་གསོལ་བ་འདེབས། རྒྱལ་མཆོག་ཡོངས་ཀྱི་མཛད་བཟང་ཆོས་ཀྱི་དབུས། བདག་གིར་བཞེས་ནས་ཐུབ་བསྟན་ཡིན་ནོ་ཅོག། རིས་མེད་འཛིན་སྐྱོང་སྤེལ་ལ་མཐུ་ཐོབ་པ། འཇམ་དཔལ་ངག་གི་དབང་པོར་གསོལ་བ་འདེབས། མཁས་པའི་རྣམ་དཔྱོད་རྒྱན་དྲུག་མཆོག་གཉིས་ཟླ། བཙུན་པའི་ལྷ་དགུའི་དགྲ་བཅོམ་ཉེ་བར་འཁོར། བཟང་པོའི་འཕྲིན་ལས་བློ་བཟང་རྒྱལ་བ་དངོས། སྙིང་རྗེ་ཆེན་པོའི་སྟོབས་ཀྱིས་འཚེ་མེད་ལམ། རྒྱ་ཆེར་སྤེལ་ལས་ཞི་བདེའི་གཟེངས་རྟགས་ཕུལ། འཛམ་གླིང་ཀུན་གྱིས་བཀུར་ཞིང་དུས་འཁོར་དངོས། བསྟན་འཛིན་རྒྱ་མཚོའི་ནོར་བུར་གསོལ་བ་འདེབས། གང་གི་གདུལ་བྱ་སྐལ་ལྡན་གངས་ཅན་པར། སྔོན་མེད་མང་གཙོའི་བདག་དབང་རྒྱས་ཤིང་བརྩེ། བྱམས་བརྩེའི་ཐུགས་ཀྱིས་སྲིད་གསུམ་དབང་བསྒྱུར་མགོན། མཚུངས་པ་མེད་པའི་སྡེ་ལ་གསོལ་བ་འདེབས། མགོན་ཁྱེད་གསང་གསུམ་རྟག་བརྟན་རྡོ་རྗེའི་ཁྲིར། ཉམ་ཐག་སྙིགས་འགྲོའི་མགོན་དུ་འཚོ་བཞེས་ཏེ། ཟབ་རྒྱས་ཆོས་འཁོར་རྒྱུན་མི་འཆད་པ་ཡིས། འགྲོ་ཀུན་གཏན་བདེའི་ས་ལ་དབུགས་དབྱུང་གསོལ། སྐྱེ་བ་ཀུན་ཏུ་མགོན་པོ་ཁྱོད་ཉིད་ཀྱིས། ཐུགས་རྗེའི་སྐྱབས་ཀྱི་དོ་རར་ལེགས་སོན་ཏེ། མཁའ་མཉམ་འགྲོ་བའི་དོན་དུ་རླབས་ཆེན་གྱི། རྒྱལ་སྲས་སྤྱོད་ལ་བརྩོན་པར་བྱིན་གྱིས་རློབས། ཐུབ་བསྟན་དྲི་མེད་ལུང་རིགས་ཕྱོགས་བཅུར་རྒྱས། དེ་འཛིན་ཀུན་མཛད་ཡབ་སྲས་ལུས་ཅན་ཀུན། བདེ་སྐྱིད་དཔལ་ལ་སྤྱོད་ཅིང་གངས་ཅན་པའི། འདོད་དོན་གེགས་མེད་ལྷུན་གྱིས་འགྲུབ་གྱུར་ཅིག།